རྣམ་རྒྱལ་ད་ཁ་ཆེ། རྣམ་རྒྱལ། ཡ་ད་དེ་རིང་ག་རེ་རེད་ལབ་ན། འདི་ནི་རེད། འདི་ནི་མ་རེད། དེ་ང་གཉིས་ནོར་སྐྱོ་ཚུལ། ག་འདི་ན། ཨ་ལེ་བེལ་ཝིལ་ག་ཅི། བེལ་ཝིལ་ལ་དེ་བས་དང་པོ་ལེ་ལ། རྣམ་རྒྱལ། གཅིག་ལ་ཡིན་པས། ལང་ཀ་ཁྲུགས། ལང་ཀ་ཁྲུགས། ལང་ཀ་ཁྲུགས་རོ། Channel change. Change, change. ཨེ་ཅི། ཨེ་ཅི་གསུམ་བྱས། ཨེ་ཅི་བཞི་བྱས། ཨ་ནི། ཚར་རེད། དེ་རིང་བདུན་མི་འདུག་བཞི་མ་བཞི་མི་འདུག་སྐད་གོ་མི་འདུག་གཞན་རེད་སླེབས་མ་རེད། ད་ང་ཚོ་གཞན་པ་འགྲོ་རེད། རྣམ་རྒྱལ། ཏག་ཏག་འགྲོ་གོ་རེད། བཊ་ང་ཚོ་དེ་ལ་ཤོ་པིང་སེན་ཊར་མང་པོ་མཐོང་སོང་། དེ་ལ་བབས་ཡིན་པ་རྣམ་རྒྱལ། རྣམ་རྒྱལ། ལགས་སོ་ལགས། དེ་མོལ་ཅིག་སླེབས་ཤག་དོ་ག་བེག་ལ་ཏག་ཏག་ཞིག་ད་དེ་ཇུས་ཀྱི་དེ་ད་གྲང་མོ་བྱས་ཏེ། ད་ཕ་གི་ལ་ད་གུར་ད་གུར། ཨོ་འཁྱག་པ་དེ་གྲང་མོ་དེ་ཅི་ད། ཚ་བོ་ཡིན་ན་ཚ་བོ་དེ་ཅི་ད། ཁོང་ཁྲོ་ཟ་ཞིག་ད་ད། མི་ཚང་མ་ག་ཅིག་གུར་མཐོང་ར་ཁོང་ཁྲོ་ཟ་ཞིག་གུར་ཉོས། གུར་ཌི་ཛའིན་ག་རེ་གུར་བསྟན་དེ་རྣམས་ཀྱི་ཌི་ཛའིན། ཌི་ཛའིན་འདི་རེད་ཤག་ད། མི་དྲུག་ཤོང་ཡོད་རེད་ས། ཤོ་པིང་། ཨོ་ཁེ་ཨོ་ཁེ་དགོངས་དག་ད་ད་རེས་ཀྱི་ཡོང་རྒྱུ་གི་འདི་ཟླ་བ་གི་ཏ་རིག་14་15་ནང་ལོགས་ལ་གཟའ་སྤེན་པ་ཉི་མ་ལ་ཡང་ད་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོ་བྱེད་ཀྱི་དུས་ཚོད་ཅིག་ཡོད་རེད། དེ་བོ་དེ་ཡང་ད་དེ་ང་རང་ཚོ་ཅིག་ན་གཟའ་ཉི་མ་གུང་སེང་ཡིན་པ། ད་འདི་ཉི་མ་འདི་སྤོ་བྱས་བསྡད་ལྷོད་ལྷོད་བྱས་ནས། ལྷོད་ལྷོད་བྱས་བསྡད་ར། ཨོ། དེ་འདྲའི་བཞིན་ད་ཤོ་པིང་ཅིག་བྱས། དུག་ལོག་བཙོང་བ་ཡིན་ལ་ད་ཊི་བེ་ཊན་ཚེ་རིང་། ཊི་བེ་ཊན་ཚེ་རིང་གི་དེ་ནས་ཁྱེད་རང་ཚོ་ དུག་ལོག་ཚང་མ་འདི་ན་བཞག་ཚང་མ་ཁྱོང་དགོས་རེད། ཅ་ལག་བཙོང་བ་དེ་ཚོ་ལ་ཁྱེད་རང་སེམས་ཁྲལ་མ་བྱེད་ལོ། ཉོ་ག་ཕེབས་ཤོག་ཨ་ལ། བ་གོ་སྟོང་པ་མ་ཡོང་རེ་བྱེད་ཚང་མ། ཀེ་ཤི་ཀི་ནི་ལེ་རེ་བྱེད། མོ་ལ་སུ་ཝེབ་མི་ཤིན་ཡོད་མ་རེད། པར་དེ་ཁུ་ཁྱེད་རང་ཚང་མ་ཧ་གོ་ན་ལག་པ་ལ་པེ་ཤ་ཁྱེར་འོང་རེ་བྱེད་ལོ། སྤེན་པ་ཉིན་མོ་དེ་ཡོད་རེད་བ། ད་ཆུ་དེ་ཡིན་པ་དེ་ཅིག་ལོ་གཉིས་སུ་ཡིན་པ། འདི་གི་ད། ལོ་པར་ལྷོད་ལྷོད་ཅིག་བསྡད་ར། ལོ་པར་ལྷོད་ལྷོད་བསྡད་ཡིན་པ། ཤུགས་ཆེ་ཟེར་ལ་ད་སྐད་གུག་མེར་བྱེད་ན་ད། ལུས་པོ་ར་ལོག་འགྲོ་ར། དེ་གི་དགོང་དག་ང་ཕ་ག་འགྲིམ་འགྲུལ་བྱེད་བསྡད་ཡིན་པ་ཕ་ག་ཅིག་གཟའ་ཉི་མ་ང་ཚོ་གུང་སེང་ར། གཟའ་ཉི་མ་གུང་སེང་ར་འདི་གི་ད། འདི་རེད་ལན་ཆེ་བད། སྨྱོན་པ་རེད་ལན་ཆེ་དགོང་དག་ཉལ་བསྡད་ར། ཨོ་ཡ། ད་ཉོས་ཕ་ཡི་ནལ་ལི། སྐེད་པ་ན་ཡི་འདུག་ལ་ཟེར་ད་ད། ཕི་རི་ལ་སྐྱིའུ་བཏང་དེ་ཤི་མ་སཱཇ་ཕི་རི་ལ་ལེན་དེ་ཤི། མ་སཱཇ་ཐེ་ར་པི་སི་ལ་འགྲོ་འོ་མ་ར། དེ་ར་སྐྱིའུ་བཏང་དེ་ཤི། ཨ་མ་ལ་ཟེར། དེ་ལ་ཟེར། ངས་ཉོ་ཆ་རྒྱབ་འགྲོ་དེ། མོ་ལེན་འདྲི་ཆེན་པོ་འདུག་ལོ་ལོ་ལོ་ཡོད་ཆེན་པོ་འདུག་ཟ་ས་འཐུང་ས་ཅེས་མི་འདུག་ཉོ་ཆ་རྒྱབ་ནང་ཆེ་ཅན་ཅན། ཡ་ཅི་གང་ལ་ལྟ་འོ་ད་གང་ཡ་ད་གང་ལ་ལ་གང་ལ་པར་ཀིང་རེ་ཤེ་ཅོག་རེ་ཤེ། ནམ་གྱི་འདི་ག་ལ་རྐང་པ་བཞག་རེ་པ་ཅོ་ཅོ་ལ། དེ་རེ་སྤུ་གུ་ཆུང་ཆུང་འདི་གས་གུར་དེ་མ་ས་ལ་བཞག་ལྟ་འདི་ག་ལ་དེ་རྐང་པ་ཕར་བླུག་བླུག་ད་ད་ཁོ་ན་མ་ཅི་ད་ཨང་། མཐོང་གི་མི་འདུག་ནམ་མཁའི་ནག་ཁྲོད་ནས། གང་ལས་དེ་དེ་པར་ཀིང་རེད་ཤག་པར་ཀིང་། ནམ་མཁའི་འདི་སྐྱིད་པོ་བཏང་དེ་ཤག་ད་པ་ལོ་སྦག་པ་ནི་ཉོ་ས་མ་རེད། འགྲོ་ད། མོ་ལ་ཡ་ཆེན་པོ་དེ་ག་ཡ་ཆེན་པོ། ད་བ་ལ་གེམ་རྩེ་ས་དུ་བ་ལ་གེམ་རྩེ་ས། ཅིག་ད་ག་འགྲོ་ཡིན་པ། གེམ་རྩེ་ས་ག་འདྲེ་འདུག་ད་གུར་དུ་ཉོ་ར་ཇི་གོ། ད་སླེར་དེ་ར། གུར་ནའོ་འགྲོ་ཉོ་ཤར་ད། གུར་སྦྱིན་བདག་ངར་ད། ང་ར་རང་གི་ཉོ་ཡིན། རྣམ་རྒྱལ་སྒོར་མོ་གཅིག་བླུགས་མ་སོང་དེ་ནང་ལ་གུར་ནང་ལ། ཡང་ད་ཨེག་ཤན་ནི་ང་ལ་ཡི་ཅ་ལག་ཁ་ཤས་ཅིག་ཉོ་བཅུག་ས་དེ་གླང་དར་མ་དེ། ཡ་ད་ཊོ་ལེ་ཊི་འགྲོ་གི་ལ་ཡིན་པ། ཊོ་ལེ་ཊི་ཟིང་རེ་ཤི། ངས་ཊོ་ལེ་ཊི་འགྲོ་གི་ཡིན་ལ་ཡིན་པ་ཊོ་ལེ་ཊི་འགྲོ་ཅི་མི་འདུག་པི་ཅོ་ ད་ད་ཀིམ་ཉག་ད་ད། ཝའོ་ཀེ། གང་བ་ལ་གང་བ་ལ་ཧང་སང་། རྣམས་ཀྱི་ཊོའི་ལེཊ་གོ་ཁྲིད་དུ་དེ། རྒྱ་གར་ལུང་པ་གི་དེ་ཀུར་ཏ་གོན་འགྲོ་དེ་ཤི། ཡི་ཡི། ལོ་ད་ཆབ་ཁང་ལས་དེ་དེ་ད། དེ་གང་ཚ་རི་བོང་རེད་ཤི་དེ་དེ་ད་རི་བོང་སྙིང་རྗེ། རི་བོང་ད་ད་ཀི་ཨབ་སོ་དེ། དེ་ད་པག་ལ་པག་ལ་ཤི། སྙིང་རྗེ་རེད་དེ་ད་དེ་ད་ད་གྷི་རེ་ཀ་ལར། ལ་ལ་སྙིང་རྗེ། ད་དེ་ཨ་མ་དེ་ཕ་ཞིག་ད་དེ། ཙི་ཙི། ཙི་ཙི་སུ་ཉོ་གོར་ད། ཙི་ཙི་ཉོ་གོར་ད་ཙི་ཙི་ཀའོ་གོ་ནང་ཙི་ཙི། ཨ་མུ་སྙིང་རྗེ་ལོ། ཙི་ཙི་སྤུ་གུ། ཅུ་གུ་ཅུ་གུ། དེ་ད་ཡི་གེ་ནང་ལོ་དེ་ད། ཅི་མོ་ཅི་དེ་ཤི་དེ་ད། དེ་ཅིག་འདི་ང་ཙི་འདི། ད་དེ་ཤི་ང་ཚོ་ལ། ཁོ་ཚོ་ཉ་དེ་ཤི་དེ་དེ་ཕྲུ་གུ་སྐྱེ་འགྲོ་ཟེར་ནམ་གི། དེ་བྱིའུ། ཡ་ད་བྱིའུ་ད་སར་ལེ་ཤི། དེ་བྱིའུ་ཉོས་དེ་ལབ་བར་དུ་ཡ། ཨ་མ་དེ། ཨོ་རེན་ཇི་ཀ་ལར་ཨ་མ་སྙིང་རྗེ་ནམ་གི་ཨོ་རེན་ཇི་དེ་སྙིང་རྗེ། དེ་ལྟོ་ད། དེ་རྒྱ་གར་གྱི། ཨའུ་ནེ་ཙོ། ཨའུ་ནེ་ཙོ་ཆུང་ཆུང་དེ་ཤི་ཀ་ལར་ཕུལ། ཨའུ་ནེ་ཙོ་ཀ་ལར་ཕུལ། ད་ད་ད་ཁོ་ར་རྒྱབ་རྒྱབ་ག་ལེ་དེ་ཤི་ང་ཚོ། ཡ་ད་ད་ག་ལེ་ཤི་ཀོ་ས། ཨའུ་ནེ་ཙོ་ཆེན་པོ་དེ་རེད་ཤི་བ། འདི་ཨ་ལེ་སྐོར་ད་ད་ཅེ་ནི་སྐད་རྒྱག་ངེས་གོ། ཛུ་ལ་ལེ་གི་རོ། ལེ་སྐོར་ད། ཏི་ཏི། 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 གཉིས་དེ་ལྟ་ག་ཅི་ད། ཏི་ཏི། ཏི་ཏི། ཁོ་ལེར་ད་འོ་དེ་ར་ལེར་ད་ཁོ་ལེར་ད། རྣམ་རྒྱལ། པལ་ལོ། པལ་ལོ། མ་རེད། རྣམ་རྒྱལ་ལ་ད། རྣམ་རྒྱལ། སྟོབས་བཅུ། སྟོབས་བཅུ། ང་ལ་འདྲ་སྐོར་ལྟ་ཡི་འདུག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ་ལ་ཐུག་གི། ཁྱེད་ལ་ཕི་རི་ཌམ་དགོས་དང་། བའི་བའི། ཡ་ལེས་ད་ང་ཚོ་དྲན། པ་ཏ་པ་ཏ་ལེས་ལན་ཅན། ཉམས་པ་རེད་ལན་ཅན། གཙང་མ་ཡོད་དུ་འདུག་ཨ་རྣམ་རྒྱལ། འདི་འདི་འདི་འདི། ཉམས་པ་རེད་ལན་ཅན། ག་འདྲ་ག་འདྲ། ཡོད་མེད། ཆོས་ཉིད་ཀྱི་དེ་རིང་རྣམ་རྒྱལ་ང་གཉིས་ལ་ཨེ་ནི་ཝར་སི་རི་གི་གིཕ་ཊི་དེ་ཁ་ལག་ཞིམ་པོ་ཅིག་ཟ་ཨ་ཁི་འགྲོ་གོ་ས། ག་བ་ཁྲིད་ན་ཁྲིད་ལེན་ད་ག་བ་ལ་ཁྲིད་རེད། ཊི་བེཊ་ཊའུན་ལ་ཁྲིད་ས། ད་བྲོ་བ་ཅིག་ལྟ་འོ་ར་ཊི་བེཊ་ཊའུན་གི་ཅིག་ཡིན་ད་དེ་རིང་ཡང་ཡང་སྒོ་ནས་རི་བིའུ་ཅིག་མོ་ད་འདི་ཞིམ་པོ་ཞུ་ཡོད་ལ་ལེགས་སྐྱོར་དང་རྣམ་རྒྱལ་དང་རྣམ་རྒྱལ། ས་ད་ནི། ཁོ་ལ་ཝིང་ཊེསི་བྱས་ཡིན་ས། ཊུ་ཊུན་ཊུ་ཊུན་ཊུ་ཊུན། ཆུང་རེད། ཨ་འདི་མོ་ཐོ་འདུག་ཨ་ནི་ལྟ་བ་འགྲོ། ཨ་མ་ཞིམ་པོ་འདུག་གི། ད་ཅར་པ་ར་ཅིག་ལྟ་བ། ལེ། ལྟ་བ། ཞིམ་པོ་འདུག་བས། ཅ་ཊ་པ་ཊ་ཞིམ་པོ་འདུག་ཅ་ཊ་པ་ཊ་ཞིམ་པོ་འདུག་ཟ་ག་ལེན་འགྲིག་མོ་ཡི་ཏོ་ལྟ་བ་ར། མོ་ཧི་ཏོ་ཊེ་སི་ཊི་བྱེད་དེ་ར། ཞིམ་པོ་འདུག་ལབ་དགོས་རེད། ཞིམ་པོ་མི་འདུག་ལབ་དགོས་རེད། འགོ་ཚུགས་མི་འདུག་ཁ་ཅིག་ན་ན་ར་ག་ལ་ཅི་ལ་ཅི་མི་མེད་ར། ག་ལེ་ག་ལེ་བཏང་ཡ་རེད། རྫོགས་འགྲོ་ར། རྫུན་མ་ལ་ཡོད་ཞིམ་པོ་རེད། ཧང་སང་ཞིམ་པོ། ལབ་རིན་དགའ་བོ་མེད་ར། བཊ་ལབ་རིན་དང་པོ་ལེན་པ་དང་མ་ཚ་ཟེར་ལབ་རིན་གཉིས་པ་དེ་ཡོད་ཤིང་། སི་པེ་ཤ་ལི་འདི་ནང་ལ་ཝའི་ཝའི་ལུ་དགའ་བོ་འདུག་ཤིན་ཏུ། ཅ་ཊ་པ་ཊ་འདི་ཡོད་ཤིང་། ང་ཅ་ཊ་པ་ཊ་དགའ་ཡོད། ཨ་ནི་ལབ་རིན་ལ་ཅོབ་སི་ཊིག་གི་ལེན་འོག་ཏུ་ང་རང་འདི་བྱེད་ཀྱི་འདུག་ཟེར་རེད། དེ་འདྲ་རེད། གོ་གོ་གོ་ལ་དུ་གོ་ལ། པར་གཉིས་པ། ད་མོག་མོག་སྐད་གྲགས་ཚ་བོ་ཞུས་འདུག་ད་མོག་མོག་དེ་ཊེ་སི་ཊི་ཅིག་ལྟ་འོ་ན། ནམ་མཁའ་ནི་ཤ་མེད་རེད། ཤ་ཟ་ཡ་ཡོད་མ་ར། འོ་ད་ལས་ཀ་ལ་འགྲོ་ཡ་ར། ད་ང་རང་གཉིས་ལྟ་ར་ར། ཁྱེད་གཉིས་རེ་ཌི་ར། ཨ་ཊེག་ཡ། ང་ཚོ་སི་ཊར་ཊི་བྱེད། The about mojito like, mojito is too much ice यार, juice नहीं है इसमें, ice ही ice है। Okay, ལ་ད། JOUR ལ་ནི་དེ་ལིན་ཚ་རེད། དེ་ལ། M དེ་ཁྱོད་འུ་དེ་རེད། MAJ། མ་རེད་མར་གང་ཚ་ལེའུ་ཚིག་དེ་ཚིག་དེ། བོང་ཇུ་ལ་ནི་གང་ཚ་ལེའུ། འདི་ནི་J ནི་ལིག་རོ་དེ་ལེ། ཇོ་ཨེ་འདི་ཡོད་མ་རེད། ང་དགོས་མེད། ང་དགོས་མེད། ང་དགོས་ཅི་ཞིག་ང་ལག་པ་ཡི་ཟ་ཡིན་པ། ཡོ་ཁྱོད་ལམ་མོ་ད་ཁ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 ། ད་སི་ཊར་ཊི་བྱེད་རོགས། མོག་མོག་སྐད་གྲགས་ཚོ། རྗེས་གཅིག་མ་བྱུང་བ། ཨ་མ། ཞིམ་པོ་འདུག་གས། མོག་མོག་པོ་ཞིམ་པོ། ཁོ་ཚོ་ཅིག་ཉི་མ་ངས་ཤ་པ་ལས་ཟ་ཡི་ར་ཨེ་འདྲ་འདྲ། བཊ་མོག་མོག་དངོས་གནས་ཞིམ་པོ་འདུག་འདི་སྔོན་ལ་ང་ཚོ་གཉིས་ད་ལི་ཟ་ཅིག་ཤ་པ་ལས་ཞིམ་པོ་ཞིམ་པོ་ལ། མོག་མོག་ཟ། མོག་མོག་སྐད་གྲགས་འདུག་མོག་མོག་ཅིག་ན། མོག་མོག་དངོས་གནས་ཡག་པོ་རེད། ཨ་མ་དེ་སུབ་པེ་འདྲ་བོ་ཐོན་སོང་། འོང་ད། འོང་ད། ཨོ་ཁེ། མོག་མོག་ལ་ག་རེ་བཏགས་སོ་འདུག་ལ། པགས་པ་ཡ་ཀྲབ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 ། མོག་མོག་ཅིག་མཐུག་པོ་མཐུག་པོ་དང་ཅིག་ཞིམ་མི་འདུག་འདི་གི་པགས་པ་ཡོད་ཞིམ་མདོག་དེ་པགས་པ་ཀྲབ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 ། ནམ་རྒྱུན་དེ་ནས་ལས་ཀ་འགྲོ་ཡ་ར་བྷི་རེག་ལ་སླེབས་རྒྱུ་རེད། པ་འགྲོ་ན་ཁོ་ལ་ཁ་ལག་ཡོད་ར། འོ་ཅིན་ཁོ་ཁ་ལག་ཟ་མེད། ནམ་རྒྱུན་དེ་ལ་འོ་ནི་ཇུས་འཐུང་འདུག་ཅི་ནས་དེ་ཁོ་མོ་གས་སེབ་སེབ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་མེ་ཏོག་སུ་སྤྲད་སོང་། དེ་བདེ་ཆེན་ལ་ང་ངས་ཨ་ནི་ང་སུ་ཡིན་ལ་ཅི་ལ་འོང་ནི་རེད། ཐུགས་རྗེ་གནང་། བདེ་ཆེན་ལགས་ཐུགས་རྗེ་གནང་།